རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཐེངས་འདིའི་བརྙན་ཐུང་འདི་དཔང་རྟགས་ཀྱི་ཚུལ་དུ་རྣམ་པ་ཚོ་ལ་ཕུལ་གྱི་ཡོད། ག་རེ་ཡིན་ཞུས་ན། ཁ་སང་དེ་གོང་ལ་ཡང་ངས་བརྙན་ཐུང་ཅིག་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་ཉིན་མོ་བཞག་པ་ཡིན། ཨ་ནི་མང་པོ་ཅིག་གིས་གཟིགས་ཤག་ཨ་ནི་བརྒྱུད་སྐུར་ཡང་མང་པོ་གནང་ཤག་ཚང་མ་ལོ་ལ་བཀའ་དྲིན་ཆེ་གནང་ཞུ་ཡ་དང་། འགའ་ཤས་ཀྱིས་མཆན་གྱི་ནང་ལ་ཡ་དེ་འདྲས་ཡིན་གྱི་མ་རེད། རིན་མེད་ལ་ཡ་སུ་གཅིག་གིས་འདུག་བྱས་བྱས། ཀུ་ཤུ་རྟགས་ཅན་གྱི་ཆུ་ཚོད་སྤྲད་སྲིད་ཀྱི་མ་རེད་ཞེས་དེ་འདྲས་མཆན་སྐྱོན་མཁན་བྱུང་འདུག་དེ་འདྲས་ཡིན་དུས་ད་ལན་ངེད་ཀྱི་བརྙན་ཐུང་འདི་དེ་ཚོ་ལ་ཡ་དཔང་རྟགས་རང་གི་ཆེད་དུ་འདུག་བྱས་བྱས་ཕུལ་གྱི་ཡོད། ད་ད་ལྟ་འདི་ཀུ་ཤུ་རྟགས་ཅན་གྱི་ཆུ་ཚོད་འདི་ཉོས་པ་དང་མཉམ་དུ་ཁོ་རང་ཚོ་གིས་ཁྱེད་རང་གི་ལག་ཐོགས་ཁ་པར་ནང་ལོགས་ལ་ཡ་མཉེན་ཆས་ཅིག་བླུགས་གནང་གི་རེད། མཉེན་ཆས་འདིའི་མིང་ལ་ཡ་ཧི་ཨར་ཞུ་གི་ཡོད་རེད། HERE། ཧི་ཨར་ནང་ལོགས་ལ་རྣམ་པ་ཚོ་འདུག་སེ་བྱས་ཡར་ཕེབས་འགྲོ་དུས། ད་ངས་མཉེན་ཆས་འདི་ཚང་མ་ཁ་ཕྱེ་བྱས་རྣམ་པ་ཚོ་ལ་སྟོན་གནང་གི་ཡིན། དེའི་ནང་ལོགས་ལ་ཁྱེད་རང་གིས་ཉི་མ་ཉི་མ་ལ་ཡ་སྐར་མ་ག་འདྲས་བསགས་ཀྱི་ཡོད། གོམ་པ་ག་ཚོད་རྒྱག་ཡོད། ཚང་མ་དེའི་ནང་ལོགས་ལ་བསྡད་ཀྱི་རེད། སྤྱིར་བཏང་འདིའི་མཉེན་ཆས་འདི་HDFC Ergo གིས་ཁོ་རང་ཚོ་གི་ཉེན་སྲུང་གི་ཆེད་དུ་དེ་འདྲས་ཀྱི་བཟོས་བཞག་པའི་མཉེན་ཆས་རེད། HDFC Ergo གི་ཨིན་ཤུ་རན་སི་ཞུ་དགོས་རེད་བ། དེའི་ནང་ལོགས་ལ་ཡ་ཉེན་སྲུང་། འཕྲོད་བསྟེན་ཉེན་སྲུང་། ཁང་པའི་ཉེན་སྲུང་། མོ་ཊ་གི་ཉེན་སྲུང་། ཨ་ནི་འཕྲུལ་རྟ་གི་ཉེན་སྲུང་། དེ་འདྲའི་ཉེན་སྲུང་མང་པོ་ཉོ་ཡ་ཡོད་རེད། དེ་འདྲས་ཀྱི་ཆེད་དུ་མཉེན་ཆས་རེད། ཡིན་ན་ཡང་ད་ལྟ་འདིའི་ནང་ལོགས་ལ་ཀུ་ཤུ་རྟགས་ཅན་ཆུ་ཚོད་ཀྱི་ད་ད་ལྟ་དངུལ་མར་སླེབས་ཡ་གི་སྐར་མ་དང་གོམ་པ་ག་ཚོད་ཉི་མ་ལ་བརྒྱབ་ཡོད་མེད་འདི་དེའི་ནང་ལོགས་ལ་ཡ་ཚང་མ་བསྡད་ཀྱི་ཡོད་རེད། སོ་སོ་ཉི་མ་ཉི་མ་ལ་དེའི་ནང་ལོགས་ལ་ཡ་ལྟ་དགོས་ཀྱི་ཡོད་རེད། ད་ད་ལྟ་འདིའི་ནང་ལོགས་ལ་ཡ་འདུག་སེ་ཕེབས་དུས། སྤྱིར་བཏང་འདིའི་ནང་ལོགས་ལ་ཡ་སྡེ་ཚན་མང་པོ་ཅིག་ཡོད་རེད། ད་ལྟ་འདིའི་ནང་ལོགས་ཀྱི་སྡེ་ཚན་དང་ཤོས་འདི་India Gets Moving ཟེར་དེ་རེད། རྒྱ་གར་འགུལ་སྐྱོད་བྱེད་བྱེད་ཞུ་དགོས་རེད་བ། འོ་དེའི་ནང་ཕེབས་དགོས་རེད། དེའི་ནང་འདུག་སེ་བྱས་བྱས་ཕེབས་པ་དང་ཁྱེད་རང་གི་ཀུ་ཤུ་རྟགས་ཅན་གྱི་འཕྲོད་བསྟེན་གྱི་མཉེན་ཆས་ཅིག་ཡོད་རེད་བ། ཀུ་ཤུ་རྟགས་ཅན་ཚང་མ་ནང་ལོགས་འཕྲོད་བསྟེན་མཉེན་ཆས་ཡོད་རེད། དེའི་གི་ནང་ལོགས་ལ་ཡ་ཁྱེད་རང་གི་ཉི་མ་ཉི་མ་ལ་གོམ་པ་ག་ཚོད་རྒྱག་ཡོད་པ་དེ་ཚང་མ་དེའི་ནང་ལ་ཚུར་ཁོང་ཚོ་གི་ཌེ་ཊ་ཞུ་དགོས་རེད་བ། ཌེ་ཊ་སིང་བྱེད་འགྲོ་གི་རེད། ད་དཔེ་བྱས་ན་ད་ལྟ་དེའི་རྣམ་པ་ཚོས་གཟིགས་དང་། དེའི་སྔོན་པོ་གྲུ་བཞི་དེ་གི་ནང་ལོགས་ལ་ཡ་ད་རིང་ཉི་མ་ལ་ཡ་ང་འདྲ་བོ་བྱས་ན་གོམ་པ་14900ལྷག་བརྒྱབ་ཚར་འདུག་བ། འདི་བྱེད་དུས་སྐར་མ་3ཡང་རག་ཚར་འདུག་བ། 15000ཡན་ལ་འགྲོ་བ་ཡིན་ན་ཨ་ནི་སྐར་མ་4། ཉི་མ་གཅིག་ལ་སྐར་མ་4ཡོད་རེད་བ། འོ་འདུག་སེ་རེད། ད་འདིའི་སྔོན་པོ་འདི་ནང་ལོགས་ལ་འདུག་སེ་བྱས་མནན་པ་ཡིན་ན་ཁྱེད་རང་གིས་ཉི་མ་ཉི་མ་ལ་ཡ་གོམ་པ་ག་ཚོད་རྒྱག་ཡོད་མེད་ཚང་མ་འདི་ནང་ལ་བསྡད་ཀྱི་རེད། ད་ལྟ་ངེད་ཀྱི་ཆུ་ཚོད་འདི་ཉོས་པའི་སྐབས་ལ་ཡ་སྤྱི་ཟླ་12ཏ་རིག་8ལ་ཡ་ཉོས་འདུག་བ། སྤྱི་ཟླ་12ཀྱི་ཚེས་པ་8ནས་ད་རིང་སྤྱི་ཟླ་12ཀྱི་ཚེས་པ་19བར་དུ་སྐར་མ་47དེ་ལ་ཡ་བསགས་ཐུབ་པ་བྱུང་འདུག་བ། ད་སྐར་མ་31ནས་སྐར་མ་50ཐམ་པའི་བར་དུ་10%ཁྱེད་རང་ལ་ཡ་དངུལ་རག་གི་ཡོད་རེད། བརྒྱ་ཆ་འདི་ག་འདྲས་གཟིགས་དགོས་ཀྱི་ཡོད་ཟེར་ན། ད་ཕར་ཕེབས་རེད་བ། ད་ལྟ་འདི་How India Gets Moving Works ཟེར་གྱི་འདུག་འདི་ནང་ལ་འདུག་སེ་བྱས་མནན་པ་ཡིན་ན། འདི་ནང་ལ་ཡ་How to Earn ཟེར་གྱི་ཡོད་རེད་བ། འདི་མ་གི་འོག་ལ་ཡ་གོམ་པ་8000བར་དུ་སྐར་མ་མེད་པ་བྱས། 8001ནས་11000བར་དུ་སྐར་མ་1འདུག་སེ་བྱས། སྐར་མ་4འདི་ག་འདྲས་ག་འདྲས་རག་གི་ཡོད་མེད་བྱས། བརྒྱ་ཆ་ལ་བགོ་བ་ཡིན་ན། How to Redeem ཟེར་དེ་སྒང་ལ་མནན་པ་ཡིན་ན་ཨ་ནི་མ་གིར་ཐོན་གྱི་རེད། བརྒྱ་ཆ་དང་སྐར་མ་31ནས་སྐར་མ་50བར་དུ་10%རག་གི་འདུག་བ། དེ་ནས་སྐར་མ་51ནས་སྐར་མ་70བར་དུ་བརྒྱ་ཆ་30། དེ་ནས་སྐར་མ་71ནས་སྐར་མ་90བར་དུ་བརྒྱ་ཆ་60། དེ་ནས་སྐར་མ་91ནས་སྐར་མ་110བར་དུ་བརྒྱ་ཆ་80། དེ་ནས་སྐར་མ་110གི་ཡན་ལ་སྐར་མ་111བྱུང་བ་ཡིན་ན་ཨ་ནི་བརྒྱ་ཆ་100ཐམ་པ་ཆ་ཚང་འདུག་སེ་བྱས་བྱས་རག་གི་ཡོད་རེད། ད་དངུལ་དེ་དཔེ་ཆ་བཞག་ན་སོ་སོ་ཆུ་ཚོད་ཀྱི་རིན་པ་ག་ཚོད་ཡིན་པ་ཡིན་ནའི། ངེད་ཀྱི་ཆུ་ཚོད་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཆུ་ཚོད་ལ་ཡ་ད་ལྟ་ཆུ་ཚོད་ཨལ་ཊྲ་2རེད། དེ་ལ་སྒོར་མོ་89900གནས་བསྡད་ཡོད་རེད། 89900དེ་ཟླ་བ་12ལ་བགོ་བཤའ་བརྒྱབ་བཞག་དུས་ཟླ་བ་རེ་ལ་ཡ་7492ཙམ་ཞིག་ཐོབ་ཀྱི་འདུག་ད་7492གི་བརྒྱ་ཆ་10། ད་ང་ད་ལྟ་ཁ་སང་སྐར་མ་31ལོངས་པའི་སྐབས་ལ་ཡ་བརྒྱ་ཆ་10ལོངས་ཚར་བ་རེད། དེ་བྱེད་དུས་བརྒྱ་ཆ་10གི་དངུལ་དེ་ཁ་ཐུག་ད་ག་རང་དེ་ཤར་ཡོང་གི་འདུག་དེ་རྣམ་པ་ཚོ་གཟིགས་གནང་དང་། སྒོར་མོ་749ཤར་འདུག་བ། ད་འདི་ཁྱེད་རང་ལམ་སང་སྟོན་གྱི་ཡིན་ཞུས་ན་འདི་སྒང་ལ་གཅིག་མནན་དང་། ཨ་ནི་Redeem Now ཟེར་ཞིག་འདུག་བ། འདི་སྒང་ལ་འདུག་སེ་བྱས་མནན་པ་དང་། ཨ་ནི་ཁྱེད་རང་གི་དངུལ་ཁང་གི་ཨང་གྲངས་དེ་ཚང་མ་དེ་ཤར་ཡོང་གི་རེད། ཨ་ནི་Confirm སྒང་ལ་མནན་པ་ཡིན་ན། ཨ་ནི་ཁྱེད་རང་གི་དངུལ་ཁང་ནང་ལ་ཁོང་ཚོས་དངུལ་དེ་བླུག་ཡ་གྲ་སྒྲིག་བྱེད་འགྲོ་གི་རེད། དངུལ་དེ་བདུན་ཕྲག་གཅིག་གི་ནང་ལོགས་ལ་ཁྱེད་རང་དངུལ་ཁང་ནང་སླེབས་འགྲོ་གི་རེད། ཡིན་པ་ཡིན་ནའི་ད་ལྟ་ང་སྒོར་མོ་749་དེ་ད་ལྟ་སྟོན་གྱི་མེད། ད་ལྟ་31%་གཞི་ནས་རེད་བ། 100%ཆ་ཚང་ལོངས་པ་བྱས་རྗེས་སྐར་མ་110་ཡན་ལ་ཆ་ཚང་ལོངས་སོང་ན་ཨ་ནི་སྒོར་མོ་7492་ཆགས་འགྲོ་གི་རེད་བ། དེ་ནི་དེ་དུས་གཞི་ནས་མར་སྟོན་དགོས་དྲན་སོང་བ། འོ་དེ་འདྲ་ཡིན་དུས་འདི་རྫུན་མ་རེད་མི་འདུག་དངུལ་འདུག་བྱས་རྗེས་ཚུར་སླེབས་ཀྱི་འདུག་ད་ལྟ་རྣམ་པ་ཚོ་སྤྱི་བཏང་ཡུ་ཊུབ་ནང་ལོགས་ལ་གཟིགས་གནང་དང་། འགའ་ཤས་དངུལ་ཚུར་ཚང་མ་འབྱོར་ཚར་རྒྱུ་དེ་འདྲས་མང་པོ་བྱུང་ཤག་ཟླ་བ་གཅིག་དངུལ་རེད་བ། དེ་སོང་ཙང་ཡིད་ཆེས་བྱེད་ཆོག་པ་ཅིག་འདུག་བྱས་རྗེས་ཞུ་ཡས་ཡིན། ཨ་ནི་ད་རྣམ་པ་ཚོ་ཆུ་ཚོད་གཟིགས་འདོད་ཡོད་མཁན་ཡིན་པ་ཡིན་ན་ད་ད་ལྟ་གོ་སྐབས་རེད་ཤག་ཨ་ནི་ཆུ་ཚོད་གཟིགས་ཐུབ་པ་ཡིན་ན་སོ་སོ་གི་འཕྲོད་བསྟེན་ལ་ཕན་ཐོགས་ཡོད་པ། ཨ་ནི་ཤ་རྒྱགས་པ་ཡོད་པ་ཡིན་ན་ཤ་ཡང་སྐམ་པོ་ཆགས་ཐུབ་པ། ཨ་ནི་མཐའ་མ་དེ་ལ་ཡ་ལོ་གཅིག་གི་རྗེས་ལ་སོ་སོ་ལ་ཡ་ཆུ་ཚོད་དེ་རིན་མེད་ཆགས་འགྲོ་གི་རེད་བ། རིན་པ་ཚང་མ་ཚུར་སླེབས་འགྲོ་གི་རེད་བ། དེ་འདྲ་ཡིན་དུས་གོ་སྐབས་དཔེ་བཟང་པོ་འདུག་བྱས་རྗེས་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་གོ་སྐབས་དམ་འཛིན་གནང་རོགས་གནང་། བཀའ་དྲིན་ཆེ་གནང་།